བཀྲ་ཤིས་བདེ་ལེགས། ཆབ་སྲིད་ཀྱི་གོ་རྟོགས་སྤེལ་ཡག་གི་འབྲེལ་བ་ཏོག་ཙམ་ཆགས་ཀྱི་ཡོད་པ་སོང་ཙང་། གོང་ས་མཆོག་གིས་ལམ་དབུ་མ་པས་རྩོད་ཀྱི་ཡོད་པ། བཀའ་སློབ་རབ་དང་རིམ་པ་ཕེབས་ཀྱི་ཡོད་ཀྱང་། ཉེ་ཆར་སྤྱི་འཐུས་གཅིག་གིས་ད་དེ་མཚན་མ་བཀོད་པ་བྱས། སྤྱི་འཐུས་གཅིག་གིས་ཨ་ནི་གོང་ས་མཆོག་ཨ་ནི་ལམ་དབུ་མ་པ་མ་ཡིན་པ་རང་བཙན་གཙང་མ་རྩོད་དགོས་རེད་ཅེས་བྱས། འདི་འདྲས་སྤྱི་འཐུས་གཅིག་གིས་འདི་འདྲས་ཅིག་གསུངས་པ་རེད་ཅེས་གོ་ཐོས་བྱུང་སོང་། ཨ་ནི་འདི་འདྲའི་ནོར་འཁྲུལ་ག་འདྲས་ཤོར་དགོས་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གོང་ས་མཆོག་དེ་ཐུགས་བསམ་ག་རེ་བཞེས་ཀྱི་ཡོད་ན། ཧོ་ཡ། གཉིས་པ། ང་མ་བིན་ཟེར་དགོས་རེད། ང་མ་བིན་ཟེར་དགོས་རེད། ད་ཤེས་སོང་ཨ། ངས་ཁ་ནས་བཤད་བཤད་པ་དེ་རང་སྐྱོང་ཟེར་ཡ་དེ་ཁ་ནས་བཤད་ཀྱི་ཡོད་རེད་མ་གཏོགས་སེམས་ཀྱི་གཏིང་ནས་རང་བཙན་རྩོད་ཀྱི་ཡོད་རེད་ཟེར་ནས་བཤད་བཤད་པ་དེ་ང་མ་བིན་ཟེར་དགོས་རེད་ད། ད་ང་མ་བིན་ཟེར་ན་ཕན་ཐོགས་རེད་འདུག་གས། ང་འཛམ་བུ་གླིང་མི་སུར་སྐད་བཤད་པ་ཡིན་ནའི་དྲང་པོ་དྲང་བཞག་ཕྱི་གསལ་ནང་གསལ་བྱེད་དགོས་ཟེར་ནས་རྟག་པར་བཤད་བསྡད་ཀྱི་ཡོད། ངས་དེ་ག་ཟེར་ཡ་དེ་རེད། ང་ཚོ་སྤྱི་ལོ་1950་ཐམ་པ་ནས་བྱས་ནས་ང་ཚོ་རང་བཙན་གྱི་ཐབས་ཤེས་བྱས་ཡོད་རེད་ད། མཐའ་མ་གྲོས་མཐུན་དོན་ཚན་17་སྒང་འགྲོ་རྒྱུ་རེད། ད་འདི་ནས་རྒྱ་གར་སླེབས་ནས་ང་ཚོ་རང་བཙན་སྒང་འབད་རྩོལ་བྱས་པ་རེད། ག་གེ་འགྲོ་ཡ་མི་འདུག་མ་བྱས་པ་མ་རེད་ད། ཨེ་ནི་གཞུག་གུ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་74་ནས་བྱས་ཏེ་ད། གཉིས་ཕན་ཞིག་བྱས་ཟེར་འདི་རེད། ཁ་ཞེ་གཉིས་མེད་ཡིན་མ་གཏོགས། ད་སྐད་ཆ་དེ་ཚོ་འཕྲད་དེ་ག་ད་ང་མ་བིན་ཟེར་དགོས་རེད། ཁོ་རང་མི་ད་གཏམ་འདི་རང་མིང་གིས་ཤོད་མ་ནུས་ཀྱི་བྱེད་དགོས་མ་རེད། ཀརྨ་ཆོས་འཕེལ་རེད། སྤྱི་འཐུས་ཀརྨ་ཆོས་འཕེལ་རེད། སྤྱི་འཐུས་ཀརྨ་ཆོས་འཕེལ་མི་རང་དེ་མི་ལྷག་བསམ་ཞིག་དེ་མི་ཏན་ཏན་ཡིན་གྱི་རེད་བ། རེད་དེ་ཡིན་ནའི་ཤོད་སྟངས་དང་བྱེད་སྟངས་དེ་ང་མ་བིན་ཟེར་གྱི་འདུག་དེ་འདྲ་ཡིན་དུས་མཐའ་མ་འུ་ཐུག་ནས་ཡིག་ཚང་ནས་འདི་གསལ་བཤད་ཅིག་བྱེད་རྒྱུ་ཁེལ་བ་རེད། ནི་འདི་དང་། སྤྱི་འཐུས་ཀྱི་ནང་ལ་རབ་བྱུང་པ་མ་ཡིན་པ་ཅིག་གིས་རབ་བྱུང་པའི་གི་ཆོས་ལུགས་ཀྱི་སྐུ་ཚབ་གནང་ཡས་ལ་འདིའི་ཐོག་ལ་བཙན་བྱོལ་སྒྲིག་འཛུགས་ཀྱི་དབུས་བོད་གཞུང་སྒྲིག་འཛུགས་ཀྱི་བཅའ་ཁྲིམས་ནང་ལ་དགག་བྱ་གང་ཡོད་ན་ཞུ་ཡིན། ད་དེ་ཚོ་གྲས་དེ་སྤྱི་འཐུས་རང་གིས་གོ་བསྡུར་བྱས་ནས་བྱེད་ཡ་རེད་མ་གཏོགས་ང་འདི་དེ་འདི་ཟེར་ཡ་ག་གེ་མེད། ད་ངས་ཐག་ཆོད་པ་ཞིག་ག་ཡོད་རེད་ལབ་པ་ཡིན་ན། དེ་སྔ་ངས་ཐད་བསྐོས་བྱེད་ཡ་གི་སྤྱི་འཐུས་གཅིག་ཡོད་རེད། གཞུག་གུ་དེ་ངས་གཏུག་བཟོ་བརྒྱབ་པ་ཡིན། ངས་དེ་ཡང་ཅིག་གྲོས་ཚོགས་ནང་ལོགས་ལ་ཅིག་ངས་ཡང་དམིགས་བསལ་གྱི་ད་ཅིག་ཐད་བསྐོས་ཀྱི་སྤྱི་འཐུས་རུ་ག་ཚོད་གསུམ་ན་ཞིག་རེད། གསུམ་ན་ཞིག་རེད། འོ་ད་འདུག་ཟེར་ཡ་དེ་ད་ཡག་གི་མི་འདུག་གཏུག་བཟོ་བརྒྱབ་པ་ཡིན། དེ་ཚོ་གྲས་དེ་སྤྱི་འཐུས་ཀྱིས་བྱེད་རྒྱུ་རེད།